རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་རིགས་རྩོམ་པ་པོ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་འདུག། ཟླ་བ་འདི་འོག་གི་ཕྱི་ཚེས་1་དང་ཧོར་ཟླ་11་གི་ཚེས་20་ཉིན་རྒྱ་ནག་གི་འབྲེལ་ཡོད་ཚན་པ་གི་མི་སྣ་ཁག་ཅིག་གིས་གློ་བུར་དུ་བོད་ནང་གི་གཞོན་སྐྱེས་རྩོམ་པ་པོ་མགར་རྩེ་འཇིགས་མེད་ལགས་ཀྱི་ཤག་ལ་འཛུལ་ནས་ནང་དང་རྩིས་འཁོར་སོགས་ཡོངས་སུ་སྔོག་བཤེར་བྱས་པ་དང་མཉམ། ཁོང་དེ་མ་ཐག་ཁོང་གི་གྲྭ་ཤག་ནས་འཛིན་བཟུང་བཙན་འཕྲོག་བྱས་འདུག། དེ་མ་ཟད་ཁོང་གིས་ཕྱི་ལ་འདོན་སྤེལ་བྱེད་མ་ཐུབ་པའི་བཙན་པོ་གི་སྙིང་སྟོབས་ཀྱི་དཔེ་དེབ་ཡང་བཀག་སྡོམ་དང་འཚོལ་བསྡུ་བྱས་ཡོད་འདུག། ད་ཆ་ཁོང་ཟི་ལིང་དུ་བཀག་ཉར་བྱས་བསྡད་ཡོད་པའི་བཤད་ཚུལ་ཙམ་ལས་གནས་སྟངས་གསལ་པོ་ཤེས་མི་འདུག། ལོ་ན་36་སོན་པའི་རྩོམ་པ་པོ་མགར་རྩེ་འཇིགས་མེད་ལགས་ཀྱིས་དེ་སྔའི་2008་ལོ་ལ་བོད་མི་གི་ཞི་རྒོལ་གྱི་ནང་དོན་མཚོན་པའི་བཙན་པོ་གི་སྙིང་སྟོབས་ཞེས་པའི་དཔེ་དེབ་ཐོག་མ་བཏོན་རྗེས་རྒྱ་ནག་གཞུང་གིས་ཁོང་ལ་འདྲི་གཅོད་དང་དཀའ་ངལ་མི་ཉུང་བ་ཞིག་སྤྲད་ཡོད་འདུག། ཁོང་ནི་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་ཐང་རོན་རྫོང་མགར་རྩེ་ཤང་ནས་ཡིན་ཞིང་། སྤྱི་ལོ་1992་ལོ་ལ་མགར་རྩེ་དགོན་པ་རུ་ཆོས་སྒོ་ཞུགས་ཡོད་འདུག། ཡང་དེ་རིང་ཕྱི་ཚེས་9་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གནས་མཆོག་ཝཱ་ར་ཎ་སི་ལ་ཉིན་གསུམ་པའི་ཆོས་འབྲེལ་བསྩལ་ཡོད་འདུག། དེ་ཡང་སྔ་དྲོ་ཐོག་མ་ལ་སྤྱི་ནོར་༸གོང་ས་མཆོག་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པའི་སྤོས་སྣེ་སྙན་གསན་ཏེ་དུས་འཁོར་ཐང་ཆེན་གྱི་བཞུགས་ཁྲི་རིན་པོ་ཆེ་ལ་ཞབས་སོར་འཁོད་རྗེས། སི་རི་ལང་ཀ་གྲྭ་བ་ཁག་ཅིག་ནས་པཱ་ལི་སྐད་དུ་བཀྲ་ཤིས་པའི་མདོ་དང་འཇར་མན། ཝེད་ནམ། དབྱིན་ཇི་ཁག་ཅིག་ནས་སོ་སོ་གི་སྐད་ཐོག་ནས་ཤེས་རབ་སྙིང་པོ་གསུང་འདོན་ཟིན་མཚམས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཆོས་འབྲེལ་གྱི་སྔོན་འགྲོ་གི་བཀའ་སློབ་ཕེབས་འདུག། སྐབས་དེར་༸གོང་ས་མཆོག་གིས་ནང་ཆོས་ནང་གི་རྣམ་དཔྱོད་དེ་འཛམ་གླིང་སྤྱི་ལ་ཕན་ཐོགས་ཞབས་འདེགས་སྒྲུབ་རྒྱུ་གལ་ཆེ་ཡིན་སྐོར་སོགས་བཀའ་སློབ་གནང་འདུག། སང་ཉིན་སྔ་དྲོ་༸གོང་ས་མཆོག་གིས་འཕགས་པ་ཐུགས་རྗེ་ཆེན་པོ་གི་དབང་གནང་རྒྱུ་དང་། ༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཀྱང་གནང་གི་ཡོད་འདུག། ཡང་ཁ་སང་ཕྱི་ཚེས་8་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་ཨ་རིའི་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་དང་། བཀའ་ཤག་གི་བློ་འདོན་པ་ཀ་རྡོར་དབུ་དཀར་ཚང་། རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་ཊོཌ་སི་ཊའིན་བཅས་ནས་དམངས་གཙོ་ཚོགས་པའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཇེམ་སི་མེག་གྷོ་ཝརན་དང་མཇལ་འཕྲད་གནང་འདུག་ལ། ཁོང་རྣམ་པ་གིས་མཉམ་དུ་བརྒྱབ་པའི་པར་ཞིག་གྲོས་ཚོགས་འཐུས་མི་མེག་གྷོ་ཝརན་རང་གི་དྲ་རྒྱ་ཐོག་བཞག་ནས། སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་དང་མཇལ་འཕྲད་བྱས་པ་ལ་ཧ་ཅང་དགའ་པོ་བྱུང་ཞེས་བྲིས་ཡོད་འདུག། ཁོང་ཚོ་མཇལ་འཕྲད་སྐབས་གྲོས་མོལ་ཅི་གནང་ཡོད་མེད་ད་ལྟ་གི་ཆར་ཤེས་རྟོགས་ཐུབ་མེད་པས། གནས་ཚུལ་ཐོན་པ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཡང་རྒྱ་ནག་གིས་ཚོགས་ཆུང་ཆེད་འཛུགས་བྱས་ནས་བོད་ནང་བོད་མིའི་རང་ལུས་མེར་སྲེག་གཏོང་མཁན་གྱི་ཐོག་དམ་དྲག་དང་རྒོལ་རྡུང་། དེ་བཞིན་ཕྱི་ཕྱོགས་ལ་ཉེས་འཛུགས་སོགས་བྱེད་ཤུགས་ཆེར་གཏོང་གི། ད་སྐབས་རྒྱ་ནག་གིས་བོད་ནང་གླིང་ཚོགས་དྲིལ་བསྒྲགས་ལས་དོན་ཚོགས་ཆུང་ཅེས་པ་ཆེད་འཛུགས་བྱས་ནས། རང་སྲོག་དོན་རྐྱེན་ལ་ངོ་རྒོལ་འཐབ་རྩོད་བྱས་པའི་དྲིལ་བསྒྲགས་ནང་ཁུལ་ཡིག་ཆ་ཞེས་པ་ཞིག་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་མང་ཤོས་འབྱུང་ས་གི་བོད་ཤར་ཕྱོགས་རྔ་བ་དང་རེབ་གོང་། ཀན་ལྷོ་སོགས་བཙུགས་བྱས་ཏེ། བོད་ཀྱི་དགོན་པ་དང་སྡེ་བ་སོ་སོ་གི་ནང་རྒྱ་གཞུང་གིས་མི་སྣ་རྩ་འཛུགས་ཀྱིས་ཡིག་ཐོག་དང་ཚགས་པར་སོགས་ཀྱི་ཐོག་གསར་དུ་གང་ས་ལ་བཀྲམ་བཞིན་པ་དང་། ད་དུང་བོད་ནང་གི་ས་གནས་བླ་མ་དང་དགེ་བཤེས་སོགས་བེད་སྤྱོད་བྱས་ནས་མང་ཚོགས་ལ་སློབ་གསོ་རྒྱག་ཁར་རང་སྲོག་དང་། མི་གཞན་པ་རང་སྲོག་བཅད་པ་བསྐུལ་བ་སོགས་ནི་ནང་བསྟན་ཆོས་ལུགས་དང་འགལ་བ་ཡིན་ཚུལ་དང་། དེ་ནི་ཕྱི་ནས་ངན་སྐུལ་དང་བསླུ་བྲིད་བཙན་དྲག་གིས་རང་ལུས་མེར་སྲེག་བྱེད་དུ་འཇུག་བཞིན་པ་སོགས་བཤད་བཞིན་པ་རེད་འདུག། རྣམ་པ་ཚོ། དེ་རིང་གི་གསར་འགྱུར་བཤད་མཚམས་དེ་མཚམས་བཞག་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པ་བཀའ་དྲིན་ཆེ།